ཕྱི་ཟླ་3པའི་ཚེས་14ཉིན་དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་འཛིན་43པ་འཁོན་གདུང་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་གིས་ལྡི་ལི་ས་གནས་སུ་མི་མང་དང་མཛད་འཕྲིན་མཐའ་མ་དེ་ལ་དྭགས་གླེ་ཕྱོགས་གཙུག་ལག་ཁང་དུ་རི་ཁྲོད་ལོ་མ་གྱོན་པའི་བཀའ་དབང་བཀའ་སློབ་བཀའ་དྲིན་སྩལ་གནང་སོང་། བཀའ་དབང་བཀའ་དྲིན་མ་སྩལ་གོང་དུ་རིན་པོ་ཆེ་མཆོག་གིས་དད་ལྡན་ཆོས་ཞུ་བ་རྣམས་ཀྱིས་ཆོས་མ་བརྗེད་སྔོན་ཀུན་སློང་བཟང་པོ་འཁྱེར་དགོས་པ་གསུངས་གནང་སོང་། དེ་ནི་ཀུན་སློང་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ཀུན་སློང་དེ་ལ་བརྟེན་ནས་སོ་སོ་གི་དབང་ཞུས་པ་ཡིན་ན་རེད། ཆོས་ཕྱོགས་ཀྱི་ལས་ཀ་ག་རེ་བྱས་པ་ཡིན་ན་འདི་གི་བསོད་ནམས་ག་ཚོད་བསགས་ཀྱི་འདུག་བསོད་ནམས་ག་རེ་བསགས་ཀྱི་འདུག་འདི་ལ་རག་ལས་ཀྱི་ཡོད་རེད། ད་ཀུན་སློང་དེ་ག་འདྲ་ཅིག་དགོས་རེད་ཞུས་པ་ཡིན་ན། ང་ཚོ་ད་ནང་པ་སངས་རྒྱས་ཀྱི་རྗེས་སུ་འཇུག་གི་ཚར་བའི་རྗེས་ལ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་ད་དེའི་གི་དོན་དག་ལ་ད་དེ་རིང་གི་ང་ཚོ་ནམ་རྒྱུན་དུ་ནས་ཡིན་ན་ད་རྗེས་གནང་ཞུ་ཡིན་ན་རེད། དེ་ག་ནང་བཞིན་སོ་སོ་གི་ཁ་འདོན་འདོན་ན་རེད། སྒྲོལ་མ་བསགས་ན་རེད། མ་ཎི་བགྲང་ན་རེད། བཛྲ་གུ་རུ་བགྲང་ན་རེད། ཚང་མ་རྒྱུ་མཚན་དེ་གི་དོན་དག་ལ་བྱེད་དགོས་ཡོད་བསམ་པས། ཡང་རིན་པོ་ཆེ་མཆོག་གིས་ཉེ་ལམ་ལ་དྭགས་ས་གནས་སུ་ཕྱི་དངོས་པོ་ཡར་རྒྱས་ཀྱི་རྣམ་པ་ཤུགས་ཆེན་པོ་ཡོད་ན་ཡང་ནང་སེམས་ཡར་རྒྱས་གཏོང་དགོས་པ་གལ་ཆེན་པོ་ཡིན་པ་བཀའ་སློབ་ལམ་སྟོན་ཕེབས་སོང་། དེ་ནས་ཕྱི་གི་ཡར་རྒྱས་ག་ཚོད་འགྲོ་བ་ཡིན་ན་ཡང་ནང་ལ་ཕན་མ་ཐོགས་དུས་སྐབས་ལ་ཡིན་ནའི་ད་སྤྱི་བཏང་ད་མི་ཟེར་གྱི་འདུག་དཔེ་མི་སེམས་གྲུང་པོ་རེད་དེ། ཡིན་ན་ཡང་ཕྱི་གི་ཡར་རྒྱས་འདི་ཚོ་གིས་ང་ཚོ་སྐྱེ་བ་ཕྱི་མ་དང་ནི་འདི་ཚོ་ལ་ཡང་ཕན་ཐོགས་ཀྱི་ཡོད་མ་རེད། ད་འཇིག་རྟེན་གནས་སྐབས་ཅིག་ལ་ཅིག་གི་ད་ག་ཞུ་གི་རེད། སྟབས་བདེ་བོ་འདྲ་བོ་ཆགས་ཐུབ་ཀྱི་རེད་དེ། ཡིན་ན་ཡང་ཅིག་སྐྱེ་བ་ཕྱི་མ་ག་ཡིན་ཟེར་ན། ད་སང་ཉིན་ང་ཚོ་འདི་རུ་བསྡད་ཀྱི་ཡོད་མེད་ང་རང་ཚོ་ལས་ཀྱི་དབང་གིས་ང་ཚོ་ཧ་གོ་གི་ཡོད་མ་རེད། སང་ཉིན་ང་ཚོ་མཐོང་གི་ཡོད་མེད། སང་ལོ་ང་ཚོ་དེ་ད་འཛམ་བུ་གླིང་དབུགས་བཏང་གི་ཡོད་མེད། ཤི་ཚར་ཡོད་མེད་ང་ཚོ་སུ་ཡིན་ན་ང་ཚོ་ལ་ཧ་གོ་གི་ཡོད་མ་རེད། ཡིན་ན་ཡང་ང་ཚོ་སྐྱེ་བ་ཕྱི་མ་ཡོང་གི་རེད་མ་རེད་ཟེར་ན་ད་འདི་གཏན་འཁེལ་བ་རེད། འདི་ལ་དོགས་པ་མེད་པ་རེད། དེ་ཡིན་ཙང་སྙིང་རྗེ་གི་སྒོ་ནས་སེམས་ཅན་གཞན་དག་ལ་ཕན་ཐོགས་ཡ་དང་སེམས་ཅན་གཞན་དག་ལ་བསམ་བློ་བཏང་བའི་སྒོ་ནས་དེ་ནི་འདི་དགེ་བའི་ལས་ཆགས་ཀྱི་ཡོད་རེད། དགེ་བའི་ལས་ཀྱི་སྟེང་གི་ཁྱེར་ནས་ང་ཚོ་བསོད་ནམས་བསགས་ཀྱི་རེད། བསོད་ནམས་ཀྱི་མཐུ་ལ་བརྟེན་ནས་དེ་ང་ཚོ་སྐྱེ་བ་ཕྱི་མ་ལ་ཅིག་ད་ཁ་ཤོ་ག་ལ་མི་ལུས་ལེན་ཡང་ཟེར་མཁན་འདྲ་བོ་དང་མི་ལུས་ལེན་པ་ཡིན་ན་ཡང་དེ་ནི་ཆོས་ཡོད་ས་དང་ཆོས་དང་འབྲེལ་བ་དང་བླ་མ་ལ་མཇལ་བ་དང་ཆོས་ཡང་ཁ་ཅིག་རེད། ཆོས་དང་ཆོས་ཡོད་ས་དང་བླ་མ་མཇལ་ན་ཡང་སོ་སོ་གཟུགས་པོ་ཡང་ཆོས་གོ་ཐུབ་ཡ་དང་། དཔེར་ན་སྨྱོན་པ་ཟེར་མཁན་འདྲ་བོ་དང་ཁྱོད་ནི་ཆོས་མ་གོ་བ་གི་དེ་འདྲའི་བྱུང་བ་ཡིན་ན་ནི་ཁག་པོ་ཞིག་རེད། ད་ཡང་ནི་ལས་ཡག་པོ་ཡོད་ན་འདི་ཚང་མ་འཛོམས། འགལ་རྐྱེན་མང་པོ་ཅིག་འཛོམས་དགོས་ཀྱི་ཡོད་རེད་མ་གཏོགས་ད་ག་མི་ལུས་རིན་པོ་ཆེ་སླེབས་པ་ཙམ་གྱིས་དེ་ང་ཚོ་འདི་ཟེར་གྱི་ཡོད་མ་རེད། རིན་པོ་ཆེ་མཆོག་གིས་ལ་དྭགས་མི་མང་ལ་བཀའ་སློབ་བཀའ་དྲིན་བསྐྱངས་སྐབས་མི་མང་ལ་དམིགས་བསལ་གྱི་རེ་སྐུལ་དུ། ཐོག་མར་ཆང་རག་དང་ཐ་མག་འཐེན་རྒྱུ་ཉུང་དུ་གཏང་དགོས་པ་དང་གཅིག་རང་གི་ཡུལ་དང་ཆོས་མི་ཉམས་གོང་འཕེལ་གཏོང་ཕྱིར་མི་འབོར་འཕེལ་རྒྱས་གཏང་དགོས་པ་དང་། དེ་བཞིན་སློབ་ཕྲུག་རྣམས་ལ་སློབ་སྦྱོང་ཚད་ལྡན་སྤྲོད་དགོས་རྒྱུ་གལ་ཆེན་ཡིན་པ་བཀའ་སློབ་ནན་པོ་ཕེབས་སོང་། ད་ག་འདྲ་རེད། ངས་སྤུ་གུ་ཚོ་ལ་སློབ་སྦྱོང་སྤྲད་པ་ཡིན་ན་ང་ཚོ་གི་སྤྱི་ཚོགས་དེ་ཡག་པོ་ག་འདྲ་ཆགས་ཀྱི་རེད་ཞུས་པ་ཡིན་ན། གང་ཡིན་ཞུ་ན་མ་འོངས་པའི་སྤྱི་ཚོགས་དེ་ད་ལྟ་སྤུ་གུ་ཆགས་ཀྱི་ཡོད་རེད། ད་ལྟ་ལོ་རྒན་རྒན་དེ་ཚོ་ལོ་ཁ་ཤས་རྗེས་ལ་ད་གྲོངས་འགྲོ་གི་རེད། ཤི་འགྲོ་གི་རེད། མ་འོངས་པ་གི་སྤྱི་ཚོགས་དེ་ད་ལྟ་གི་སྤུ་གུ་དེ་ཚོ་རེད། ད་ལྟ་གི་སྤུ་གུ་དེ་ཚོ་ལ་སློབ་སྦྱོང་ཡག་པོ་ད་ནང་ཆོས་ད་ཙམ་མ་ཡིན་ངས་ཕྱི་ནང་ཚང་མ་གི་སློབ་སྦྱོང་ཡག་པོ་བྱུང་བ་ཡིན་ན། དེ་ནི་ད་མ་འོངས་པ་ལ་དྭགས་དེ་ལྷ་ཏག་ཏག་ཆགས་ཡ་ཡིན་པ་དེ་ད་དེར་གཏན་འཁེལ་ཆགས་ཡོད། དེ་ཡིན་ཙང་ཨ་ནི་སློབ་སྦྱོང་ཡག་པོ་གནང་ཡ་དེ་གཟབ་གཟབ་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན། ཨ་ནི་དེ་ཐུགས་རྗེ་དེ་ཡིན་གཅིག་མིན་གཅིག་སྤུ་གུ་ཚོ་ལ་སློབ་སྦྱོང་ཡག་པོ། ད་གཅིག་དང་ཟ་ཡ་ཁ་ལག་ཟ་ཡ་འཐུང་ཡ་དང་རྔན་པ་སྤྲད་ཡ་ཡག་པོ་རེད་དེ། ཡིན་ན་ཡང་དམིགས་བསལ་སློབ་སྦྱོང་སྒང་ལ་ད་འགྲོ་སོང་བཏང་དགོས་ཀྱི་ཡོད་ན་ག་རེ་བྱེད་དགོས་ཀྱི་ཡོད་ན་ཡང་དེ་ཐབས་ཤེས་ཅིག་གནང་རོགས་གནང་ཞུ་གི་ཡོད། ཡང་རིན་པོ་ཆེ་མཆོག་གིས་ས་གནས་སུ་རྒན་གཞོན་དབྱེར་མེད་ཀྱིས་ཆོས་ལ་དོ་སྣང་ཡོད་པར་བསྟོད་བསྔགས་གནང་བ་དང་མཉམ། ཚང་མས་ཆོས་མགོ་ཚོས་ནས་སློབ་སྦྱོང་བྱེད་དགོས་པར་དམིགས་བསལ་གྱི་བཀའ་སློབ་ཏུ། ད་ཁ་ཤུ་ག་རེ་གོ་ཡ་དང་ངེད་ཀྱིས་མཐོང་ཡ་བྱས་པ་ཡིན་ན་ད་མི་མང་པོ་ཅིག་གིས་ཆོས་ལ་ཡ་དོ་སྣང་ཆེན་པོ་བྱེད་ཀྱི་འདུག་དམིགས་བསལ་གཞོན་སྐྱེས་དེ་ཚོ་མང་པོ་ཅིག་གིས་ཨ་ནི་ཆོས་ལ་དོ་སྣང་བྱེད། ཆོས་ཀྱི་ད་མི་ཁ་ཤུ་ག་རེ་རྒྱལ་བ་རིན་པོ་ཆེ་གི་ད་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཅིག་ནང་ཆོས་ངོ་སྤྲོད་དང་དེ་འདྲའི་མང་པོ་ཅིག་བྱུང་ཡོད་ས་རེད། དེ་དཔེ་མི་སྲིད་ཀྱི་མཐོང་ཡ་མཐོང་གི་འདུག་དཔེ་མི་སྲིད་ཀྱི་ཡག་པོ་བྱུང་ཤག་དཔེ་མི་སྲིད་དགའ་པོ་བྱུང་ཞུ་ཡ་ཡིན། ནང་པའི་ཆོས་ཟེར་ཡ་དེ་ང་ཚོ་ཚང་མ་ནང་པ་ཡིན་དཔེ་མི་སྲིད་ཀྱི་སྤོབས་པ་བྱེད་ཀྱི་ཡོད་རེད། དགའ་པོ་བྱེད་ཀྱི་ཡོད་རེད། ཡིན་ནའི་ནང་པའི་ཆོས་ཟེར་མཁན་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་དང་པོ་ཁོ་རང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡ་ང་ནང་པའི་ཆོས་དེ་ངའི་དེ་ཡག་ཤོས་རེད། ཆོས་ལུགས་གཞན་དག་ལས་ང་ལ་དེ་ཡག་ག་ཡོད་རེད། ངེད་ཀྱི་བཀའ་རེད། ཁྱེད་ཚོ་ཡིན་གཅིག་མིན་གཅིག་ངེད་ཀྱི་བཀའ་རེད། ཁྱེད་ཚོ་ཡིན་གཅིག་མིན་གཅིག་ཉན་དགོས་རེད་དེ་འདྲ་ཁྱོན་ནས་གསུངས་ཡོད་མ་རེད། དེ་ཡིན་ཙང་ཨ་ནི་ནང་པའི་ཆོས་ཟེར་ཡ་དེ་ལྟ་བ་ཟེར་གྱི་རེད། ལྟ་བ་ཟེར་མཁན་དེ་མགོ་ཚོས་དགོས་ཀྱི་རེད། དེ་ག་ཚོད་ཀྱི་ཁྱེད་རྣམ་པ་གིས་ད་ནང་པའི་ཆོས་དེ་མགོ་ཚོས་པ་ན་དེ་ག་གི་ཆོས་དེ་ལ་ཡིད་ཆེས་དང་དད་པ་དང་ཨ་ནི་སེམས་པ་དེ་སེམས་ཤུགས་ཆེར་འགྲོ་གི་ཡོད། དེ་ཡིན་ཙང་ཨ་ནི་དེ་དད་པ་ཙམ་མ་ཡིན་ངས་དམིགས་བསལ་ག་ཞུ་ད་ནང་པའི་ཆོས་དེ་གང་ཡིན་ས་འདི་ཙམ་ཙམ་མཁྱེན་ཐུབ་ཡས་ཀྱི་གོ་སྐབས་བྱུང་ན་འདི་ཡིན་གཅིག་མིན་གཅིག་གནང་བ་གནང་རོགས་གནང་ཞུ་ཡ་ཡིན། ད་ལན་དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་འཛིན་43པ་འཁོན་གདུང་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་ཉིན་15འི་མཛད་འཆར་ཁག་གྲུབ་པས་ལ་དྭགས་མི་མང་རྣམས་རིན་པོ་ཆེ་མཆོག་མཇལ་རྒྱུ་ཐོབ་པར་དགའ་ཚོར་བྱུང་བ་འགྲེལ་བརྗོད་གནང་བྱུང་། དེ་རིང་ཡང་ཀ་ཡ་ལ་མ་མཇལ་ལ་ཡོད་པའི་ཉ་ལེ། ཐོ་རེ་རིན་པོ་ རིན་པོ་ཆེ་མཆོག་ལ་དྭགས་ལ་ཕེབས་པ་ནས་བཟུང་ང་ཚོའི་མང་སྤྲོ་ཡུལ་དུ་ཐེངས་མང་མཇལ་རྒྱུ་བྱུང་། ད་རིང་ང་རང་རིན་པོ་ཆེ་མཆོག་རྒྱལ་ས་གླེ་ལ་མཇལ་བར་ཡོང་རྒྱུ་དེ་སང་ཉིན་རིན་པོ་ཆེ་མཆོག་བཞེངས་ཀྱི་ཡོད་དུས་མཇལ་དུ་ཡོང་བ་ཡིན། མ་གཞི་ད་ལོའི་ལོ་འདི་རིན་པོ་ཆེ་མཆོག་མཇལ་རྒྱུ་ཐོབ་པར་སྐྱིད་པོ་དཔེ་བྱུང་། ཚོར་བ་ཡག་པོ་འདུག་མི་ལོ་80་ལ་འདི་རུ་མི་གོང་མ་རིན་པོ་ཆེ་གདུང་ར་མཇལ་ལ་ཡག་པོ་བྱུང་། རྨོ་མོ་ཡེ་ཤེས་ཚེ་དབྱངས་ལགས་དབུ་མ་ཐང་པོ་མེད་དུས་ས་ཆ་ཐག་རིང་ལ་འགྲོ་ཐུབ་ཀྱི་མེད་པའི་རྐྱེན་རིན་པོ་ཆེ་མཆོག་ས་གནས་ལ་ཐེངས་མང་མཇལ་རྒྱུ་བྱུང་བས་བྱིན་རླབས་ཆེན་པོ་བྱུང་གསུངས་སོང་། མཆོག་ས་གནས་སུ་ལ་དྭགས་ནང་པ་ཚོགས་འདུ། ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ། དེ་བཞིན་ལ་དྭགས་མང་སྤྲོ་དགོན་དང་ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་ཚེ་རྣམ་རྒྱལ་བཅས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ས་གནས་སུ་ཕེབས་པ་རེད་འདུག་ད་ལན་དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་འཛིན་43་པ་འཁོན་གདུང་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་ཕྱི་ཟླ་2་པའི་ཚེས་28་ཉིན་ནས་ས་གནས་སུ་མཛད་འཕྲིན་འགོ་འཛུགས་ཀྱིས་ཕྱི་ཟླ་3་པའི་ཚེས་15་ཉིན་རྒྱ་གར་རྒྱལ་ས་ལྡི་ལི་རུ་ཆིབས་ཐོན་གནང་རྒྱུ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།